Extra, extra, extra class. ཡ་ཡ། ད་ཁྱེད་ཚོ་མགོ་ཚོས་སོང་། དེ་ནས་ཨོ་ཁེ། དེ་ནས་ཨི་རེག་ནོར་བུ་བ་ཅིག་སང་ཉིན་ཡོད་ར། དེ་ནས་ཨི་རེག་ནོར་བུ་སང་ཉིན་གཟའ་ཉི་མ་ལ་ཡོད་ར། དེ་ནས་ཨི་རེག་ནོར་བུ། ཡོད་ཡ། ཨོ་ཁེ། ཡོད་རེད་ཡ། ཨོ་ཁེ། འགྲིག་འདུག་དེ་ནས་བློ་བཟང་ང་ཅིག་བྲིས་ཚར་ར། དེ་ནས་བློ་བཟང་ང་ནི་དེ་འཛིན་གྲྭ་ཐེ་བ་ཚོགས་ཚར་ར། དེ་ནས་བློ་བཟང་། དེ་ནས་བློ་བཟང་ང་གཉིས་ཚོགས་ཚར། དེ་ནས་གངས་རི་ང་གཉིས་ད་ནི་དེ་ཁྱེད་ཚོ་ཚང་མ་འཛིན་གྲྭ་ཚར་ར། དེ་ནས་གངས་རི་ག་ཅིག་འཛིན་གྲྭ་ཡོད། རྒན་ལགས། ལ་ད། At what time do we, wait, we do it in the morning, right? The extra class? Yes, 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 him. རེད་རེད། Wait, like 8:30? Yes, yes, morning. ཁྱོད་ཚོ་ར་ཁྱོད་ཚོ་མ་གི་ལ་8་morning རེད། ཨིན་ཌི་ཡ་ལ་ར་night རེད། 8:30 to 9:30 means ཁྱོད་ཚོ་མ་གི་USA ལ་འདི་ཆགས་ཀྱི་ཡོད་དྲན། ཆུ་ཚོད་ག་ཚོད་ཆགས་ཀྱི་ཡོད། ནམ་རྒྱུན་ང་སུ་ཁྲིད་ཡོད་རེད། དེ་ནི་བློ་བཟང་། དེ་ནི་བློ་བཟང་། འདིའི་སྔོན་ལ་ངས་ཁྱོད་འཛིན་གྲྭ་ཁྲིད་འདུག་ར། འཛིན་གྲྭ་ཁྱོད་ཆུ་ཚོད་ག་ཚོད་ལ་ཁྲིད་འདུག You give me class. You give me extra class at 11:30. 11:30 ར། 11:30 འདི་རོ་ཅི་རེད་ཨང་། དེ་ནི་ཁྱེད་ཀྱི་ག་ཧོ་སོང་། ཡ་ཡ། ད་དེ་ཡ་ང་ཚོ་འཛིན་གྲྭ་འགོ་བཙུགས་ཡ་ན། དེ་ནི་ལྷ་མོ་ཡག་པོ་བསྡད་ཡ་ལོ། དེ་ནི་ལྷ་མོ་ཡག་པོ་བསྡད། ད་རྐང་པ་འོག་ལ་བཞག་ད། Problem is for me. དེ་ནི་ཕྱི་ཡི་ག་ང་ཚོ་དེ་ཚང་མ་འཛིན་གྲྭ་ཚར་ར། དེ་ནི་ང་ཚོ་ཌིས་ཀ་སི་བྱེད་བ། ད་ནི་ཏེས་ཏུ་ཡ་ལོ། ང་ཚོ་འཛིན་གྲྭ་སི་ཊར་ཊི་བྱས་ད། ཨ་སོང་ང་ཚོ་དེ་ཀི་ལ་སི་དེ་ཚར་ཚར་ར། དེ་ནི་ལ་སི་ཊི་ལ་ངས་ཁྱོད་རང་ལ་མཐའ་མ་དེ་ལ་དེ་ཌིས་ཀ་སི་བྱེད་བ། ཨ་སོང་ང་ཚོ་དེ་གྲོས་བསྡུར་བྱེད་བ། ཨ་སོང་། ཡ་ཡ། དེ་ནི་བསྟན་འཛིན་དབང་ཕྱུག་སླེབས་མི་འདུག་བསྟན་འཛིན་དབང་ཕྱུག་ད་ཨིན་ཝའིཊ་བྱས་ཁོ་དེ་སྐད་བཏང་བ། བསྟན་འཛིན་དབང་ཕྱུག་ཅིག་གཞན་པ་སུ་སླེབས་མི་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་ར། བསྟན་འཛིན་དབང་ཕྱུག་མ་གཏོགས་གཞན་པ་སླེབས་ཚར་ཤག་ཨོ་ཁེ། ད་ཡིན་ན་ད་དེ་རིང་ང་ཚོ་ག་རེ་སྦྱང་ཡ་རེད་ལབ་ན། ཨོ་ཡ། ཨོ་སྐར་མ་གཅིག་གོ། དེ་རིང་ང་ཚོ་འདི་སྦྱང་ཡིན་ད། ད་འདི་ད། ང་ཚོ་འདི་ཚོ་ཧབ་ཕྱེད་ཀ་ཞིག་ཏོ་འདི་ཁ་སང་སྔོན་མ་སྦྱངས་ཚར། ང་ཚོ་དེ་རིང་ང་ཚོ་ག་རེ་སྦྱང་ཚར་ཡ་མ་རེད་ལབ་ན། འདི་སྦྱང་ཡ་མ་རེད། ང་ཚོ་འདི་སྦྱང་ཡ་མ་རེད་ར། གཞན་པ་འདི་གཞན་པ་ཚང་མ་སྦྱངས་ཚར་རེད། ཧ་སོང་། གཞན་པ་འདི་ཚང་མ་སྦྱངས་ཚར་རེད། ད་ང་ར་འདི་འགོ་བཙུགས་ཡ་ན་དང་པོ་ཁྱོད་ཚོས་ངས་སི་ཀི་རིན་ཤེར་བྱེད་དེ། སི་ཀི་རིན་ཤེར་བྱེད་དུས། བྱེད་འདུག་ར། ཨོ་ཁེ། Very good. ཚང་མ་ཡག་པོ་ལྟ་ལོ། བསྟན་འཛིན་དབང་ཕྱུག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཁེ། ཡ་ཡ། དཔེ་ཡག་པོ། ད་དེ་རིང་ང་ཚོ་འདི་སྦྱང་ཡིན་ན་ཧ་སོང་། ཡ་འདི་ང་ལ་དང་པོ་བསྟན་འཛིན་བློ་བཟང་ཀློག་ད། Which one? I can't see it because དང་པོ་འདི། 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 Okay. ས་ལ་ཞབས་ཀྱུ་ལུ་མ། ས་ལུ་མ། ཨོ་ཡ་རང་། འདི། ཡ་ཡ། དང་པོ་འདི་ཀློག་དང་། ད་འགྲིག་ད་འགྲིག་འདུག་ར། ད་འགྲིག་འདུག་ར། བསྟན་འཛིན་དབང་ཕྱུག་བྲིས་ས་ཟེར་ར། བསྟན་འཛིན་དབང་ཕྱུག་བསྟན་འཛིན་དབང་ཕྱུག་ད་བྲིས། ཀུ་ཤུ་ལ་ཟེར་ར། ཀུ་ཤུ་ལ་ནི་ག་རེ། བསྟན་འཛིན་བློ་བཟང་། Apple. And Saluma's Apple ལ་ཀུ་ཤུ་ལ། Orange. ཨོ་ཁེ། ཚ་ལུ་མ་ཨོ་རེན་ཇི་ལ་ཟེར་ར། ད་གཉིས་པ་འདི་གསུམ་པ་འདི་ང་ལ། འདི་ཀློག་དང་། ང་ལ་བསྟན་འཛིན་ཨི་རེག་ནོར་བུ་ཀློག་དང་། འདི་ག་རེ། ཟ་མ། ཟ་མ། ཟ་མ་ལ་ནི་ག་རེ། བསྟན་འཛིན་ཨི་རེག་ནོར་བུ། Food. ག་རེ། Food. Food ཟ་མ་ལབ་ཀྱི་འདུག་ར། ནམ་རྒྱུན་བསྟན་འཛིན་ཨི་རེག་ནོར་བུ་ཕུཌ་ལ་ནམ་རྒྱུན་ག་རེ་ལབ་ཀྱི་ཡོད། ནམ་རྒྱུན་ཕུཌ་ལ་ག་རེ་ལབ་ཀྱི་ཡོད། ཁ་ལག་ཁ་ལག་ལབ་ཀྱི་ཡོད་ར། ཁ་ལག་དང་གཅིག་པ་རེད། ད་སོང་དེ་ཟ་མ་ལབ་ནི་ཁ་ལག་དང་གཅིག་པ་རེད། ཨོ་ཁེ། དེ་ནི་འགྲིག་གི་འདུག་ར། ཟ་མ་བྱས། ནེག་སི་ང་ལ་འདི་རྗེས་ལ་ང་ལ་འདི་ཀློག་དང་། བློ་བཟང་གྲགས་པ་ཀློག་དང་། བློ་བཟང་གྲགས་པ་འདི་ཀློག་དང་། བློ་བཟང་གྲགས་པ། ཨ། འདི་ཀློག་དང་། ང་མཐོང་མི་འདུག་མཐོང་མི་འདུག་ད་འདི་ཕུ་རུཊ་ལབ་ཤི་ཏོ། འདི་ཕུ་རུཊ་ལབ་ཤི་ཏོ། དང་པོ་དེ་ལ་ཨེ་པལ་རེད་དོ་ར། གཉིས་པ་དེ་ལ་ཨོ་རེན་ཇི་རེད་དོ། གསུམ་པ་དེ་ལ་ཕུཌ་རེད་དོ། དེ་བཞི་པ་དེ་ལ་ཕུ་རུཊ་ལབ་ཤི་ཏོ། དེ་ང་ཚོ་བོད་སྐད་ལ་ག་རེ་ལབ་ཀྱི། འདི་ཀློག་དང་། མཐོང་འདུག་དེ་བློ་བཟང་གྲགས་པ། ག་རེ་འདི་ང་ལ་འདི་དག་ཆ་ཀློག་ད། དག་ཆ་ག་ནས་ཀློག་དགོས་རེད། ཀློག་ད། སི་པེ་ལིང་ཀློག་ད། ཤ་གི་གུ་ཤི་ང་ཤིང་། ཏ་ན་དེ་ནས། ཏོ་ང་ཏོ། མཉམ་དུ་ཀློག་ན། ཨོ་ཁེ། འགྲིག་ད། ཤིང་ཏོག་ལ་ག་རེ། ཕྲུཊ་ར། ཕུཌ་རེད། ཕྲུཊ་ལ་ཡིན། འདི་བློ་བཟང་གྲགས་པ། Fruit. ཨོ་ཁེ། ཡ་ཡ། ཕྲུཊ་ལ་ང་ཚོ་ཤིང་ཏོག་ལ་དེ་ཕྲུཊ་ལབ་ཀྱི་འདུག་ར། ཕྲུཊ་ལ་ང་ཚོ་བོད་སྐད་ལ་ག་རེ་ལབ་ཀྱི་འདུག་ལབ་ན་ཤིང་ཏོག་ལབ་ཀྱི་ར། ཧ་གོ་སོང་། ཨོ་ཁེ། དེ་ནི་འགྲིག་འདུག་ང་ལ་དེའི་རྗེས་ལ་ང་སུ་ཀློག་གི་ཡོད་ལབ་ན། ང་ལ་དེའི་རྗེས་ལ་དེ་ནི་ཨི་རེག་ནོ་ཀློག་ཚར་ཟེར་ར། དེའི་རྗེས་ལ་ང་ལ་འདི་ཀློག་ད། བསྟན་འཛིན་བདེ་ལེགས་ཀློག་ད། མ་མ། བསྟན་འཛིན་བདེ་ལེགས། ག་རེ། མ་མ། བསྟན་འཛིན་བདེ་ལེགས་ག་པར་བླུག་གི་ཡོད། དེ་ནི་ངས་འདི་ལྟ། ངས་འདི་མའུ་སི་ག་པར་འདུག་ལྟ། ཁུ་བ། ཁ་ཞབས་ཀྱུ་ཁུ། ཁུ་བ་ལ། ཨོ། ཁུ་བ་ལ་ནི་ག་རེ། ཇུས། ཇུས་ལབ་ཀྱི་ར། ཨོ་ཁེ། དཔེ་ཡག་པོ། དེ་ནས་དེའི་རྗེས་ལ་ང་ལ་འདི་ཀློག་ད། བསྟན་འཛིན་ཆོས་སྐྱིད། བསྟན་འཛིན་ཆོས་སྐྱིད་ཀློག་ད། འདི་ཀློག་ད། བསྟན་འཛིན་ཆོས་སྐྱིད། Which one? དེ་དང་པོ་ཞིག་ཏོ། Oh, wait. དང་པོ་དེ་ཀ་ག་ཇི། དེ་ཚོ་ང་ཚོ་ཀློག་ཚར་བ་ Male stripper. Oh, the fruit? དང་པོ་ཞིག་ཏོ། ཕྲུཊ་ཀ་ཇི་དེ་ནེ་ནི་ལ་ཞིག་ཏོ། འདི་ཀློག་ད། ནེ་ནི། ཨ་ལེ། མ་མ། མ་མ། མ་མ་ལ་ནི་ག་རེ། ནེ་ནི། ནེ་ནི་ལ་ནི། ནེ་ནི་ལ་ནི་ཁྱོད་ཚོ་ཧ་གོ་ཡོད། སུས་ཧ་གོ་ཡོད། ནེ་ནི་ལ་ནི། མ་མ། མ་མ་ལ་ནི་ག་རེ། ནམ་རྒྱུན་མ་མ་ལ་ནི་ག་ནས་ཆི་ལ་ལབ་ཀྱི་ཡོད་རེད། ང་དེ་ཡག་པོ་ཧ་གོ་མེད་ད། ནེ་ནི་ལ་ནི་ང་ཀི་ལེར་མེད་ད། མ་མ་ལ་ནི་ག་རེ་ལབ་ཀྱི་ཡོད་རེད། Mom. Grandmother, that's the grandmother. Maid. གྷི་རེན་ཌི་མ་དར་ལ་ནི། གྷི་རེན་ཌི་མ་དར་ལ་མ་མ་ལབ་ཀྱི་མ་རེད་ད། ཨོ། མ་མ་ལ་ནི་ར་སི་ཊེབ་མ་དར་འདྲ་བོ་ལབ་ཀྱི་ཡོད་ས་རེད། ཕལ་ཆེར་དེ་སི་ཊེབ་མ་དར་འདྲ་བོ་ལ་མ་མ་ལབ་ཀྱི་ཡོད་ས་རེད། ནེ་ནི་ལ་ནི་ག་རེ་ལབ་ཀྱི་ཡོད། ཧ་གོ་མེད་ཀྱི། ང་དེ་ཤོར་མེད་ད་ར། ང་ར་དེ་བརྟན་པོ་མེད་ད། ནེ་ནི་ལབ་དེ་སྤྱིར་བཏང་མ་མ་ལབ་ཀྱི་འདུག་སི་ཊེབ་མ་དར་འདྲ་བོ་ལབ་ཀྱི་ཡོད་ས་རེད་དེ། ཨོ་ཁེ། ད་འགྲིག་འདུག་ར། དེ་ནས་དེའི་རྗེས་ལ་དེ་འགྲིག་འདུག་ང་དེ་ནི་སྦྱངས་ཚར་ད། དེ་ད་དེ་སྦྱངས་ཚར་ར། ད་དེ་ང་ཚོ་སྦྱངས་ཚར་ད། ད་འདི་ན་ང་ལ་དང་པོ་དེ་ཀློག་ད། བསྟན་འཛིན་དབང་ཕྱུག་ཀློག་ད། དེ་ཀློག་ད། བསྟན་འཛིན་དབང་ཕྱུག་དེ་ཀློག་ད། ཀ་ཡ་བཏགས་ཀྱ། དེ་ནས་གཉིས་པ་དེ། ཁ་ཡ་བཏགས་ཁྱ། གསུམ་པ་དེ། ག་ལ་བཏགས་གླ། བཞི་པ་དེ། ད་བ་ས་དྭ། དཔེ་ཡག་པོ། དཔེ་ཡག་པོ་ཀློག་ས། ད་ནི་དེའི་ནང་ནས་ར། ད་ཀ་ཡ་བཏགས་ཀྱ་ནང་ནས་ར། མིང་གཞི་ག་ངེས་དེ་རེད། དེ་ནས་དང་པོ་ཏེས་གོ་ལོ། བསྟན་འཛིན་དབང་ཕྱུག་ང་ལ་དང་པོ་ཏེས་གོ། བསྟན་འཛིན་དབང་ཕྱུག་དེ་ཀློག་ཚར་སོང་། ད་དེའི་རྗེས་ལ་ང་སྤུ་གུ་གཞན་པ་བསྟན་འཛིན་ལྷ་མོ་འདི་ཀློག་ད། མ་གི་གུ་མི། ང་མི། མ་གི་གུ་མི། ང་མི། ག་མ་གི་གུ་མི་ང་ག་རེ། བསྟན་འཛིན་ལྷ་མོ། མ་གི་གུ་མི་ང་མི། མ་གི་གུ་མི་ང་མི་རེད། བསྟན་འཛིན་ལྷ་མོ། བསྟན་འཛིན་ལྷ་མོ་ཁྱོད་རང་ར་པྲོ་ནན་སི་ཨེ་ཤན་དེ་དང་སེམས་ཀློག་དང་། མ་གི་གུ་མི་ལ་བསྟན་འཛིན་ལྷ་མོ་ཤུགས་ཆེན་པོ་ཀློག་ནི་ར། དེ་ནི་པྲོ་ནན་སི་ཨེ་ཤན་ཌི་ཕ་རེན་སི་སླེབས་ཀྱི་ད་འོ་སོང་། དེ་ང་ཚོ་དེ་སྒྲ་གདངས་ལ་ཁྱད་པར་སླེབས་ཀྱི་ད་འོ་སོང་། ཤུགས་ཆེན་པོ་ཀློག་ན། བསྟན་འཛིན་ལྷ་མོ་ཤུགས་ཆེན་པོ་ཀློག་དང་། སྐད་ཤུགས་ཆེན་པོ་ཀློག་དང་། མ་གི་གུ་མི། མ་གི་གུ་མི། མ་གི་གུ། ག་རེ། མ་གི་གུ་མི་ང་ག་རེ། མ་གི་གུ་མི་ང་མིང་། ཨོ་ཁེ། མ་གི་གུ་མི་ང་མིང་ལ་ཟེར་ར། མིང་ལ་དཔེ་ཡག་པོ་ཀློག་འདི་རྗེས་དེ་ག་རེ་རེད། ཤ་གི་གུ་ཤི། འདི་ག་རེ། བསྟན་འཛིན་ལྷ་མོ་འདི་ག་རེ། ག་བསྟན་འཛིན་ལྷ་མོ་ག་རེ། ག་དང་པོ་ཡིན་ན་ག་ནས་ཀློག་དགོས་རེད། ཨ། ག་དང་པོ་ཡོད་ན་ག་ནས་ཀློག་དགོས་རེད། ག་ཨོ་དེ་ནས། ཤ་གི་གུ་ཤི། ཨོ་ད་མཉམ་དུ་ཀློག་ད། དེ་མཉམ་དུ་ཀློག་ན། ཨོ་ཤ་གི་གུ་ཤི། ཨོ། མི་ཤི། མི་བཞི་ལ་ཟེར། དེ་ནི་ལྷ་མོ་མི་བཞི་མི། དེ་ནི་ལྷ་མོ་དེ་མིང་བཞི་ལ་ད་མ་ཡུ་མི་ང་མིང་ལ་ད། མིང་བཞི། Very good. མིང་བཞི་ཀློག་དང་སོ་མི་བཞི་ལ་ནི་ར། དེ་ནི་ལྷ་མོ་མི་ལ་ནི་ང་ཚོ་ཧུ་མེན་ལ་ར། དེ་གཅིག་པོ་ཁྱོད་རང་མི་བཞི་ལ་ཡོད་དོ། དེ་ནི་ལྷ་མོ་ཡི། གལ་སྲིད་འདི་ང་ལ་ནི་མིང་བཞི་ལ་ར་ད་སོང་མིང་བཞི་དཔེ་ཡག་པོ་ར། དེ་ནི་དེའི་རྗེས་ལ་སུ་ལྷག་ཀློག་ཡ་སུ་ལྷག་སྟ། བསྟན་འཛིན་གངས་རི་ལྷག་སོང་། བསྟན་འཛིན་གངས་རི་དང་། བསྟན་འཛིན་གངས་རི་ལྷག་ཤག་བསྟན་འཛིན་གངས་རི་འདི་ཀློག་ད། འདི་ཀློག་བསྟན་འཛིན་གངས་རི་འདི་ཀློག་ད། ག་རེ། འདི་འདི། ཨོ། འོ་ད་ན་རོ་དོ་ག་ས་དོ། འདི་ནི། ཅ་ན་ཅན། ཅ་ན་ག་རེ། ཅ་ན་ཅན། ཅ་ན་ཅན་ལ་ས། ཅ་ན་སུས་ཤེས་ཀྱི་ཡོད་ལ་ད། ཅ་ན་ག་རེ་སུས་ཤེས་ཀྱི་ཡོད། ལག་པ་བརྐྱངས་ད། ཅ་ན་ག་རེ། ཅ་ན་ཅན་ལ་ཟེར་ར། དཔེ་ཡག་པོ། ད་འདི་བསྟན་འཛིན་དབང་ཕྱུག་ཀློག་ས་ཟེར་ར། བསྟན་འཛིན་གངས་རི་ག་རེ་ལ། ཅ་ན་ག་རེ་ལ། ཅ་ན་ཅན། Very good. ཅ་ན་ཅན་ལ་ད་ཅན། ཅན། Very good. ཅ་ན་ཅན་རེད་ད། བསྟན་འཛིན་དབང་ཕྱུག་ཧ་གོ་སོང་། ཨོ་ཁེ། ཡ་ཡ་དཔེ་ཡག་པོ། དེ་ནི་མདོག་ཅན་ད་ང་ལ་ར། དེའི་ནང་ནས་བསྟན་འཛིན་དང་པོ་ང་ལ་བསྟན་འཛིན་ཨི་རག་ནོར་བུ་ཡིན་ད། བསྟན་འཛིན་ཨི་རག་ནོར་བུ་ང་ལ་དེའི་ནང་ནས་ར། ཀ་ཡ་དི་ཀྱ་དོ། ཀ་ཡ་དི་ཀྱ་ནང་ནས་ར། མིང་གཞི་གང་གི་དེ་རེད་ཤག་འདོགས་ཅན་གང་གི་དེ་རེད་ཤག་འདོགས་ཅན་ལ་འདི་རེད་དོ། འདོགས་ཅན་རེད་དོ། དེའི་མིང་གཞི་རེད་དོ། ད་ཀ་ཡ་དི་ཀྱ་ནང་ལ་ར་ང་ལ་མིང་གཞི་ཁ་ཁ་ཅིག་ར་འདོགས་ཅན་ཁ་ཁ་ཅིག་སྟོན་ད། བསྟན་འཛིན་ཨི་རག་ནོར་བུ། ཡ། Right here. ག་ས། བསྟན་འཛིན་ཨི་རག་ནོར་བུ་ར། དེ་ཀ་ཡ་དི་ཀྱ་ར་ཡི་གེ་མཐོང་དོ། མཐོང་གི་འདུག་དེའི་ནང་ནས་ར་ཀ་ཡ་དི་ཀྱ་ནང་ནས་མིང་གཞི་གང་གི་དེ་རེད་ར། དེ་ནས་འདོགས་ཅན་གང་གི་དེ་རེད། མིང་གཞི་དེ། མིང་གཞི་ག་བ་རེད། མིང་གཞི་ག་བ། དེ་ནི་ཀ་ཡ་དི་ཀྱ་ནི་མིང་གཞི་གང་གི་དེ་རེད། རྒན་ལགས། ཀ་ཡ་དི་ཀྱ། ཀ་ཡ་དི་ཀྱ། ང་ལ་ད་ལ། ད་བ་ས་ད། དེ་སྐོར་ལོ། དེ་ནི་ཨི་རག་ནོར་དེ་དབང་ཕྱུག་ལ་ད། ང་ཤོག་ཤུ་འགྲོ་འདི་རེད། ཡ་ཡ་འགྲིག་འགྲིག་འགྲོ་ནས་ཤོག་ལོ། ཨོ་ཁེ། ཨོ་ཁེ། ཡ་ཡ་དེ་ནས་ད། ཁྱོད་ཚོ་འདི་ཀ་ཡ་དི་ཀྱ་བསྟན་འཛིན་བདེ་ལེགས་ལ་ད། བསྟན་འཛིན་བདེ་ལེགས་འདི་ཀ་ཡ་དི་ཀྱ་ནི་མིང་གཞི་ཧ་གོ་ཡོད། མིང་གཞི་དེ། དེ་ཀ་ཀ། མིང་གཞི་ཀ་དེ་རེད་ལ་ཟེར་ར། དེ་ནས་འདོགས་ཅན་ག་བ། འདོགས་ཅན་དེ་ཡ་ད་རེད། ཨོ་ཁེ། ཡ་དཔེ་ཡག་པོ་ར། བསྟན་འཛིན་ཨི་རག་ནོར་བུ་ར། བསྟན་འཛིན་ཨི་རག་ནོར་བུ་ཡག་པོ་ལྟ། ཁྱོད་ནི་གཞན་མ་ཐོན་ན་ཡག་པོ་ལྟ་ལོ། དང་པོ་འདི་ཀ་ཅིག་དོ། འདི་ཀ་ཁོ་རང་མིང་གཞི་རེད་ད་འོ་སོང་། དེ་ནས་ཨཕ་ཊར་ར་དེའི་རྗེས་ལ་ངས་ག་རེ་བྱེད་ལ་ནི་ཀ་ཁ་ཅིག་རྐང་པ་སྒང་ལ་ར། ཀ་ཁ་ཅིག་ཕིཊ་སྒང་ལ་ངས་ག་རེ་ཌི་ཛའིན་སྤྲད་ལ་ནི་ར། ཡ་བཏགས་ཀ་ཅིག་ཌི་ཛའིན་སྤྲད་ད། ཡ་བཏགས་སླེབས་ས་ར། དེ་ནས་ཁོ་འདོགས་ཅན་ཆགས་རེད། འདོགས་ཅན་ལ་ནི་ང་ཚོ་ཁ་སང་མ་ཡིན་ལ་ས་མ་ང་ཚོ་ཨེར་རིང་ཡུས་བྱེད་ཀྱི་ཡོད། དེ་ནི་ལ་མོ་དེ་བུ་མོ་དེ་ཡུས་བྱེད་ཀྱི་ར། ཨེར་རིང་། ཨེར་རིང་ང་ཚོ་དེ་ཡུས་བྱེད་ཀྱི་ར། དེ་ལ་ཨེར་རིང་ཝེར་བྱེད་པ་ལ་དེ་ལ་ང་ཚོ་ཊི་བེ་ཊན་ལེང་གུ་ཨེཇ་ལ་ག་ལ་བཏགས་པ་ལབ་ཀྱི་ར། དེ་ལ་བཏགས་པ་ཀ་ཅིག་པ་སི་ཊིན་འགྲོ་རེད་ད། དེ་ཧ་གོ་སོང་། དེ་འདོགས་ཅན་ལ་ནི་ང་ཚོ་ཝེར་བྱེད་པ་ལབ་དགོས་ར། ཧ་གོ་སོང་། དེ་ཀ་ཁ་ཅིག་རྐང་པ་སྒང་ལ་ག་རེ་ཝེར་བྱས་ནས་བཞག་ཤག་ལབ་ནི་ར། ཀ་ར། ད་ཀ་ཡི་རྐང་པ་སྒང་ལ་སོགས་འགྲོ་ཅིག་ག་རེ་གོན་གྱི་འདུག་ལབ་ནི་ར། ཡ་བཏགས་གོན་དགོས་ར། ད་ཡ་བཏགས་ཝེར་ཅིག་དོ། བྱས་ཙང་ཡ་ལ་འདོགས་ཅན་ལབ་དགོས་ར། ད་ཧ་གོ་སོང་། ཨོ་ཁེ། དེའི་རྗེས་ལ་ང་ལ་བསྟན་འཛིན་ཆོས་སྐྱིད་དགའ་དགའ་ཡིན་ད། བསྟན་འཛིན་ཆོས་སྐྱིད་དགའ་དགའ་འདི་ག་རེ། ག་ཡ་བཏགས། གཉིས་པ་དེ། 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 འདི། གཉིས་པ་དེ། ག་ཡ་བཏགས། དེ་ལ་མ་འདི་ག་རེ། དེ་ལ་མ་འདི་ཡི་གེ་ག་རེ། འདི་ཡི་གེ་འདི་ལ་ད་ང་ལ་ཀ་ཁ་ན་ནི་ག་རེ། ཀ་ཁ་ག་ང་ན་ནི་ག་རེ་ཡི་གེ་འདི། དེ་ལྷ་མོ་ལ་དེ་བསྟན་འཛིན་ཆོས་སྐྱིད་དགའ་དགའ། Oh, damn. Can you give me a plate? ག། ད་དེ་དེ་ནི་ལྷ་མོ་ལ་ད་དེ་ཡི་གེ་ག་རེ། ཡི་གེ་ག་རེ། གཉིས་པ་ཡི་གེ་དེ་ག་རེ། ཁ། ཁ་རེད་དོ། དེ་དེ་དེ་སྦྱར་ན་ག་རེ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ་རེད་ར། དེ་ནི་ང་ལ་ཁ་ཡ་བཏགས་ཁྱ་ན་ནི་ར། དེ་ནི་ལྷ་མོ་ང་ལ་ཁ་ཡ་བཏགས་དེ་ནི་ཆི་ག་ག་ལ་སྟེ་ག་ལ་སོང་། ཁ་ ཁ་ཡ་བཏགས་ཁྱ། དཔེ་ཡག་པོ། ཁ་ཡ་བཏགས་ཁྱ་ར། ད་ང་ལ་བསྟན་འཛིན་ལྷ་མོ། དེའི་ནང་ནས་འདི་སྟོན་ན། ང་ལ་དེ་མིང་གཞི་དང་འདོགས་ཅན་སྟོན་ད། དེའི་ཁ་ཡ་བཏགས་ཁྱ་ནས་ནི་མིང་གཞི་ག་ངེ་དེ་རེད། འདོགས་ཅན་ག་ངེ་དེ་རེད་སྟོན་ན། What? ཁ་ཡ་བཏགས་ཁྱ་དོ། དེ་ལ་ཁ་ཡ་བཏགས་ཁྱ་ནང་ནས་ར། Which one is མིང་གཞི and which one is འདོགས་ཅན་ར། ང་འདི་སྟོན་ད། གོ་ཚོད་སོང་། བསྟན་འཛིན་ལྷ་མོ། བསྟན་འཛིན་ལྷ་མོ་གོ་ཚོད་སོང་། འདི་ནང་ནས་ང་ལ་ཁ་ཡ་བཏགས་ཁྱ་ནང་ནས་ར་མིང་གཞི་ག་ངེ་དེ་རེད། Which one is མིང་གཞི་ར། དེ་ནས་འདོགས་ཅན་ག་ངེ་དེ་རེད། Which one is འདོགས་ཅན། What? དེ་ནི་ལ་མ་ཡ་ད། ཁ་ཡ་བཏགས་ཁྱ་ནང་དོ། ཁ་ཡ་བཏགས་ཁྱ་ནང་ནས་འདི་མིང་གཞི། Which one is མིང་གཞི་རེད། འདི་ཁ་ཡ་བཏགས་ཁྱ་ནང་ནས་ར། མིང་གཞི་ག་ངེ་དེ་རེད། དེ་ནི་འདོགས་ཅན་ག་ངེ་དེ་རེད། ང་ལ་སྟོན་ན། Which one is མིང་གཞི and which one is འདོགས་ཅན། From ཁ་ཡ་བཏགས་ཁྱ། དེ་ནི་ལ་མོ་ཤིང་དོ། ཨོ་ཁེ། ཡ་ཡ་འགྲིག་གི། དེ་ནི་ལ་མོ་གས་མར་གས་མར་ད་ངས་གཞན་པ་ལ་སྐད་ཆ་དྲིས་ད། གཞན་པ་དེ་ནི་བློ་བཟང་ལགས་ད། དེ་ནི་བློ་བཟང་ང་ལ་ཁ་ཡ་བཏགས་ཁྱ་ནས་ནི་མིང་གཞི་ག་རེ་འདོགས་ཅན་ག་རེ་སྟོན་ད་ང་ལ། དེ་ནི་ལ་བློ་བཟང་ད། ཁ་ཡ་བཏགས་ཁྱ་རེད་དོ་དེ། ཧ། དེ་ནི་དེའི་ནང་ནས་ར་ཁ་ཡ་བཏགས་ཁྱ་ནས་ནི་མིང་གཞི་ག་ངེ་དེ་རེད། དེ་ནི་ར་འདོགས་ཅན་ག་ངེ་དེ་རེད། དེ་ངས་ཨེ་རོ་སྟོན་བྱས། ད་དེ་ལ་ད་ཨེ་རོ་སྟོན་བྱས་དོ། ག་ཨོ་ས་ག། དེ་ནི་ལ་ཡིན་ད། ཁ་ཡ་བཏགས་ཁྱ་རེད་དོ། ད་ཁྱེད་ཚོ་ཡག་པོ་ལྟ་ལོ། གོ་ཚོད་ས་མ་ད། ད་ཡག་པོ་ལྟ། ཨི་བི་ཨ་དེ་གོ་མ་ཚོད་ད། འདི་ཁ་ར་སིང་གལ་ཁ་ཁོ་རང་གཅིག་པོ་ཡོད་ན་ར་ཁོ་མིང་གཞི་རེད། ཁ་ཁོ་རང་ར། ཁ་དེ་སིང་གལ་ཁ་དེ་ཡོད་ན་མིང་གཞི་ཆགས་དགོས་ད་ར། དེ་ནས་ད་ཁ་ཁོ་རང་མིང་གཞི་རེད་དོ། ཁ་ཡི་མིང་གཞི་ཆགས་སོང་ར། དེ་ནས་after that I will ར put ཡ་བཏགས་ར། ངས་ཁ་ལ་ར་ཡ་བཏགས་བྱ་ཡིན་ད་ད། ཁ་ལ་ཡ་བཏགས་བྱ་ཚར་ར། དེ་ནས་ཁ་དེ་མིང་གཞི་ར། དེ་ནས་ཡ་བཏགས་དེ་ངི་འདོགས་ཅན་ཆགས་ཀྱི་ཡོད་ར་ད། ཧ་སོང་། ཁ་དེ་མིང་གཞི་ཆགས་སོང་ར་དང་པོ་ནས། དེ་ནས་ཡ་བཏགས་དེ་ག་རེ་འདོགས་ཅན། འདོགས་ཅན་ཆགས་ཀྱི་ཡོད་ར་ད། ཧ་སོང་། དེ་ནས་བློ་བཟང་ག་ལ་ཁ་ཡ་བཏགས་ཁྱ་ནས་མིང་གཞི་ག་ངེ་རེད། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ་ནང་ནས་ར། ཁ་ཡ་བཏགས་ཁྱ་ནང་ནས་ཁ་མིང་གཞི་རེད། ཡ་བཏགས་མིང་གཞི་རེད། ཁ། ཁ་རེད། ཨོ་སོང་། ཁ་མིང་གཞི་རེད། དཔེ་ཡག་པོ་ར། དེ་ནས་འདོགས་ཅན་ག་རེ། ཡ། ཡ་ག་བ་འདི་ཡ་རེད། དེ་ནས་བློ་བཟང་འདི་ག་རེད། ཁ། ར་ར་ར། Stop. ཡ་བཏགས་ར། དེ་ནས་བློ་བཟང་འདི། ཡ། ཡ་བཏགས་དེ་འདོགས་ཅན་ཆགས་ཀྱི་ཡོད་རེད་ད། ཨོ་སོང་། གཅིག་པ་གཅིག་རྐྱང་རེད་ད། Next turn ང་ལ། Next ང་ལ་འདི་ལ་ད་སུ་ཡོད་རེད་ལབ་ན་འདི་ནང་ལོ། བསྟན་འཛིན་དབང་ཕྱུག་ལགས་ད། བསྟན་འཛིན་དབང་ཕྱུག་འདི་ག་རེ། ཡི་གེ་གསུམ་པ་འདི་ག་རེ་རེད། ག་ལ་བཏགས་གླ། ཨོ་ད་ག་ལ་བཏགས་གླ་ནང་ལ་ར་ང་ད་མིང་གཞི་དང་འདོགས་ཅན་སྟོན་ད། བསྟན་འཛིན་དབང་ཕྱུག་མིང་གཞི་ལ། མིང་གཞི་ལ་ཞེས་དེ་ནས་འདོགས་ཅན། འདོགས་ཅན། ག་ཁྱེད་ཚོ་དེ་ངས་ཨེ་རོ་ཞིག་སྟོན་དོ། ཨེ་རོ་མཐོང་དོ། ཁྱེད་ཚོ་ཨེ་རོ་མཐོང་དོ། ཨེ་རོ་དེ་ལ་ལྟ་ནི་ལ་ད། མིང་གཞི་ག་ངེ་དེ་རེད། ག་ལ་དེ་ལ་ན་ནི། ང་ཧ་གོ་མེད། ཡ་ཡ། དེ་ནི་ད་གཞན་པ་སུ་ཡོད་ད། དེ་ནི་བདེ་ལེགས་ཡིན་ད། དེ་ནི་བདེ་ལེགས་ཡིན་ད་ར། དེ་ནི་བདེ་ལེགས་ཧ་གོ་ཕལ་ཆེར། དེ་ནི་བདེ་ལེགས་དེ་ནང་ན་ར་ག་ལ་དེ་ལ་ན་ནི་མིང་གཞི་ག་ངེ་རེད། མིང་གཞི་དེ་ག་རེད། མིང་གཞི་ག་རེད་ར། ག་རེ་ཡིན་ལབ་ན་ངས་དེ་ལ་ཨེ་རོ་སྟོན་བྱ་དོ། དེ་ད་དེ་ལ་ཨེ་རོ་ཞིག་དོ། དེ་ད་ངས་ཁྱོད་ཚོ་སྟོན་གོ་དེ། དེ་ལ་ཨེ་རོ་ཞིག་དོ། དེ་ཨེ་རོ་དེ་མིང་ཚིག་རེད་ལབ་ནས་དེ་ག་སྒང་ལ་སྟོན་བཞག་དོ། This arrow I put it on ག་རེད་དོ། མིང་ཚིག་རེད་ལབ་ཧ་སོང་། དེ་ནས་འདོགས་ཅན་ག་རེ་ལབ་ནས་འདོགས་ཅན་སི་ཡ་དེ་ལ་ཨེ་རོ་ཞིག་དོ། དེ་ཨེ་རོ་དེ་ར་ངས་དེ་ལ་སྒང་ལ་སྟོན་བཞག་དོ། དེ་ལ། དེའི་འདོགས་ཅན་རེད་ལབ་ད་ཧ་སོང་། འདོགས་ཅན་ལབ་ན། It's like a socks. ང་ཚོ་གི་སོག་སི་གོན་གྱི་ཡོད། ཤུ་སི་འདྲ་བོ་རེད་ད་དེ་ཧ་སོང་། ཤུ་སི་འདྲ་བོ་ཅིག་ཆགས་བསྡད་རེད་ཁོ་ལ། ག་དེ་དང་པོ་ཁོ་ཡི་གེ་ཁོ་རང་ག་གཅིག་མ་གཏོགས་ཡོད་མ་ར། དེ་ནི་ག་ཡི་རྗེས་ལ་ག་གཅིག་རྐང་པ་ག་སླེབས་ལབ་ན། ལ་སླེབས་སོང་། དེ་ཙང་འདོགས་ཅན་ཆགས་ཚེ་ལ་དེ་འདོགས་ཅན་ཆགས་ད་ཧ་སོང་། གོ་ཚོད་ནས་དེ་ནང་ཚོ། ཨོ་ཀེ། ཡ་དེ་ནང་ཚོ་གོ་ཚོད་དེ་ད་ཡིན་ད། ཡ་ངས་ཐ་མ་དེ་ཡིན་ད། དེ་ནང་ཐ་མ་དེ་ཀློག་ད། ད་བ་ས་དྭ། ད་ད་བ་ས་དྭ་ན་ནི་ར་ང་ར་འདོགས་ཅན་ན་མིང་གཞི་སྟོན་ད། ད་དེ་མིང་གཞི་རེད། ད་མིང་གཞི་རེད། དེ་ནི། བ་ཟུར། བ་ཟུར་དེ་ག་རེ། བ་ཟུར་དེ་འདོགས་ཅན་རེད་དོ་ར། འའོ་ད་ན་རོ་དོ་ག་ས་འདོགས། ཅ་ན་ཅན་འདོགས་ཅན་ལ་ར། ཨོ་ཁེ་འགྲིག་ར། ད་ཁྱེད་ཚོ་འདི་མ་ཤེས་མཁན་སུ་ཡོད། འདི་མ་ཤེས་འདི་ཀི་ལི་ཡར་མ་ཤེས་མཁན་སུ་ཡོད། དེ་གོ་མ་ཚོད་ང་ལག་པ་བརྐྱངས་དང་གོ་ཚོད་མ་སོང་ལབ་ད། སུ་གོ་ཚོད་མ་སོང་། བློ་བཟང་གྲགས་པ་དང་བསྟན་འཛིན་གངས་རི། བསྟན་འཛིན་ཨི་རག་ནོར་བུ་གོ་ཚོད་སོང་། གོ་ཚོད། བསྟན་འཛིན་དབང་ཕྱུག་གོ་ཚོད་མ་སོང་། ཨོ་ཁེ་བསྟན་འཛིན་དབང་ཕྱུག་གོ་ཚོད་མ་སོང་ར། ཨོ་ང་ཧ་གོ་སོང་། ད་ག་ཅི་ན་ཧོ་འདི་ལོ་ལ་སོང་དེ་ང་ཧ་གོ་སོང་། ཨ་ལེ་ཡ་ཡ་དཔེ་ཡག་པོ་ར། ཧ་གོ་དཔེ་ཡག་པོ། བསྟན་འཛིན་ལྷ་མོ་ཧ་གོ་སོང་། ཧ་གོ་རེད། ཧ་གོ་རེད། གོ་ཡ་མ་རེད་ལ་ད་ང་ལ་གཙང་མ་གཙང་ཡ་ལ་ད་བསྟན་འཛིན་བློ་བཟང་དང་ཚང་མ། ཡ་ཡ་བློ་བཟང་གྲགས་པ་ཧ་གོ་སོང་། བློ་བཟང་གྲགས་པ་ར་ཡང་ཐ་མ་ཀོ་ཤན་ཅིག་དྲིས་ན། བློ་བཟང་གྲགས་པ་ང་ལ་ར། འདི་ཀློག་བློ་བཟང་གྲགས་པ་འདི་ཀློག་ད། བློ་བཟང་གྲགས་པ། འདི་ཀློག་ད། གཉིས་པ་འདི་ཀློག་ད། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ་ནང་ནས་ར་བློ་བཟང་གྲགས་པ། ཁ་ཡ་བཏགས་ཁྱ་ནང་ནས་ར་ང་ལ་མིང་གཞི་དང་འདོགས་ཅན་སྟོན་ད། བློ་བཟང་གྲགས་པ་མིང་གཞི་གང་གི་རེད། དེ་ནི་ནང་ནས་ཁ་ཡ་བཏགས་ཁྱ་ནས་མིང་གཞི་གང་གི་དེ་རེད། ཁ་རེད། ཁ་རེད་ར། དཔེ་ཡག་པོ། དེ་ནི་འདོགས་ཅན་ག་རེ། ཡ་བཏགས། དཔེ་ཡག་པོ། དཔེ་ཡག་པོ་ཀློག་སོང་། དེ་ནི་བློ་བཟང་གྲགས་པ་དཔེ་ཡག་པོ་ཤེས་ཤག་དཔེ་ཡག་པོ། དེ་ནི་དེའི་ནེག་སི་ང་ར་བསྟན་འཛིན་གངས་རི་ཡིན་ན། བསྟན་འཛིན་གངས་རི་ལགས། བསྟན་འཛིན་གངས་རི་ང་ལ། དེ་ཀ་ཡ་བཏགས་ཀྱ་ནང་ནས་ར་བསྟན་འཛིན་གངས་རི་ང་ལ་མིང་གཞི་དང་འདོགས་ཅན་སྟོན་ད། ག་རེ། ཀ་ཡ་བཏགས་ཀྱ་ནང་ནས་ར་མིང་གཞི་གང་གི་དེ་རེད། འདོགས་ཅན་གང་གི་དེ་ང་ལ་སྟོན་ད། ཀུན་ད་ག་ལ་ང་ཨན་ཌར་སི་ཊེན་ཌི་བྱེད་མེད་དོ། ཨན་ཌར་སི་ཊེན་ཌི་བྱེད་མ་སོང་། བསྟན་འཛིན་གངས་རི་ར། ཕྲོམ་ཀ་ཡ་བཏགས་ཀྱ་ར་ཤོ་མི་མིང་གཞི་ཨེན་འདོགས་ཅན་ར། མིང་གཞི་འདོགས་ཅན་གང་གི་རེད། འདི་ནང་ནས་མིང་གཞི་གང་གི་དེ་རེད། བསྟན་འཛིན་གངས་རི་ཧ་གོ་ཡོད། ཨེ་རོ་ལ་ལྟ་ད། མ་གི་གུ་མི་ང་མིང་། བསྟན་འཛིན་གངས་རི་ད། བསྟན་འཛིན་གངས་རི་གོ་ཚོད་མི་འདུག་བསྟན་འཛིན་གངས་རི་ར། དེ་ཀ་ཡ་བཏགས་ཀྱ་ནས་ནི་ཕར་སི་ཡི་གེ་དེ་ཀ་ཆགས་སོང་ར། ཀ་དེ་ག་རེ་རེད་ལབ་ན་ར། ཀ་དེ་མིང་གཞི་ར། First there's only ཀ་ར། སིང་གལ་ལེ་ཊར་རེད་དོ་ཀ། དེ་སིང་གལ་ལེ་ཊར་ར། དེ་ནི་ཀ་དེ་མིང་གཞི་ཆགས་དགོས་ར་སོང་། མིང་གཞི་མ་གཞི་མིང་གཞི་ཆགས་སོང་ར། དེ་ནས་ after that ར། I want to put ཡ་བཏགས་ཆགས་སོང་། ཡ་བཏགས་ཆགས་སོང་། དེ་ནས་ཡ་བཏགས་དེ་ག་རེ་ལབ་ན། ཡ་བཏགས་དེ་ཡ་བཏགས་is not མིང་གཞི། ཨོ་ཀེ། ཡ་བཏགས་is འདོགས་ཅན་ར། See here, I put arrow. ཨེ་རོ་ཞིག་འདུག་དེ་ནི་གང་མཐོང་དོ། དེ་ཨེ་རོ་དེ་ར་དེ་འདོགས་ཅན་ལ་དོ། ངས་དེ་ཡ་བཏགས་དེ་འདོགས་ཅན་རེད་ད་འོ་སོང་། ཨོ་ཁེ། ཡ་ཡ་འགྲིག་འདུག་ར། ད་ངས་ད་དེ་ཁྱོད་ཨོ་གོ་ཚོད་དོ། རྗེས་ལ་གོ་མ་སོང་ན་ངས་སེམས་ཉན་གྱི་ལབ་ཡ་ན་ར། དང་པོ་དེ་རིང་ང་ཚོ་དེ་དེ་ཕི་ནི་ཤི་བྱས་ཡིན་ད། དེ་ཚར་བ་བྱས་ནང་དུ་ར། ད་འདིའི་ནང་ནས་ཡིན་ད་ར་ང་ལ་ར། བསྟན་འཛིན་གངས་རི་ད་ར་ང་ལ་འདི་ཀློག་ད། འདི་ཀློག་བསྟན་འཛིན་གངས་རི་འདི་ག་རེ། ར་ཀ་བཏགས་རྐ། ཨོ་ཁེ། ད་ར་ཀ་བཏགས་རྐ་ནང་ནས་ར། ང་ལ་མགོ་ཅན་ག་རེ་རེད། མིང་གཞི་ག་རེ་རེད་སྟོན་ད། དེ་རེད་ར། ཀ། ཀ་ག་རེ། ཀ་ ཀ་དེ་ག་རེད་འདི་ནང་ནས། ཀ་དེ་མགོ་ཅན་རེད་མིང་གཞི་རེད། དེ་ཚོ་གང་རེད། མིང་གཞི། ཨོ་ཀེ། ཀ་དེ་མིང་གཞི་རེད་འདུག་ར། དེ་ནས་ར་དེ་ག་རེད་ར། Froze ཆགས་སོང་། Froze ཆགས་སོང་ར། ཨོ་ཀེ། དེ་སྐོར་ལོ། Oh wait, froze ཆགས་མི་འདུག་ཨོ་ཡ་ཡ། དེ་ནས་ར་དེ་ག་རེད། ར་དེ་མིང་གཞི་རེད་མགོ་ཅན་རེད། དེ་ནས་གང་རེད། དེ་ནས་ང་ལ་ར་དེ་ཨེ་རོ་ག་བ་ལ་འདུག་ད་དེ་ཨེ་རོ་དེ་མགོ་ཅན་སྒང་ལ་མི་འདུག་It's called. ཡ་ཡ། ཨོ་ཡ་ཡ། མཐོང་དོ། དེ་ནི་གང་རེད། ད་འགྲིག་གི་འདུག་ར། Next ངས་བསྟན་འཛིན་ཨི་རེག་ནོར་བུ་ཡིན་ན། Next ར། བསྟན་འཛིན་ཨི་རེག་ནོར་བུ་འདི་གཉིས་པ་འདི་ཀློག་ད། ས་ཀ་བཏགས་སྐ། ང་ར་ས་ཀ་དེ་ག་ན་ར་མགོ་ཅན་དང་མིང་གཞི་སྟོན་ད། མགོ་ཅན་འདི་ག་གི། ད་ཁྱོད་ཚོ་ད་ངས་ཁྱོད་ཚོ་མགོ་ཅན་འདི་ད་ཁྱོད་ཚོ་འདི་སྔོན་ལ་ང་ལ་སྦྱང་ཡང་སྦྱང་ཚར་ད་དེ་ར། དེ་མོ་ག་ན་ར་མགོ་ལ་ནི་ག་ལ་རེད། མགོ་ལ་ནི་མི་ནིང་ག་རེད། མགོ་ག་ཅི་མི་ནིང་ག་རེད། མགོ་ཅན། ཨོ་འདི་མགོ་ཅན་ཡིན་དོ། ཨ་ལོ། མགོ་ལ་ནི་ར། མགོ་ལ་ནི་མགོ་སྟོན་ན་ང་ལ་ཁྱོད་ཚོ་མགོ་སྟོན། མགོ། མགོ་ཡི། ཨོ་ཀེ། མགོ་ར། ཨོ་ཀེ། ང་ཚོ་འདི་མགོ་ཅན་ན་མོ་ག་ནི་ར་མགོ་ལ་ནི་ང་ཚོ་ཧེཌ་ལབ་ཀྱི་ཡོད་ར། མགོ་ལབ་ཀྱི་ཡོད་ད་ར། དེ་ནི་ག་ལབ་ཀྱི་ཡོད་ད། ཡག་པོ་ད་འདི་ལ་ཏེས་དེ་ཨི་ཟི་ལས་སླ་བ་ཡོད་ད། ང་ཚོ་ར་ཀ་དེ་ཀ་ན་ནི་ར། ཀ་ག་ཅིག་མགོ་སྒང་ལ་ག་རེ་འདུག་ལབ་ཀྱི་ཀོ་ཤན་འདི་ལ་ཀོ་ཤན་འགྲོ་རེད་ད་ཧ་སོང་། ཀ་ག་ཅིག་མགོ་སྒང་ལ། on the head of ར། on the head of ཀ་ར། ཀ་ག་ཅིག་མགོ་སྒང་ལ་ག་རེ་འདུག་ལབ་ན་ར་འདུག་བྱས་ཙང་ར་འདི་ཀ་ག་ཅིག་མགོ་སྒང་ལ་ཡོད་ཙང་ར། ར is on the head of ཀ། So it says མགོ་ཅན་ར། ང་ཚོ་མགོ་ཅན་ལབ་ཀྱི་ཡོད་ད། ག་ཅིག་ནི་ར་འདི་ཀ་ག་ཅིག་མགོ་སྒང་ལ་འདུག་བྱས་ཙང་འདི་ལ་མགོ་ཅན་ལབ་ཀྱི་ཡོད་ར་ཧ་སོང་། དེ་ནས་འདི་མིང་གཞི་ལ་སེམ་རེད། འདི་སྔོན་ལ་ང་ཚོ་མིང་གཞི་ལ་དེ་ལ་མིང་གཞི་སྦྱང་ཡིན་པ་དེ་ལ་དེ། ག་ཅིག་ནི་ཁོ་འདི་སིང་གལ་ལེ་ཊར་ར། ཁོ་འདི་མེན་ད་base letters ཡོད་ར། ད་འདི་ཡི་གེ་གཙོ་བོ་བྱོས་ར། འདི་ནང་ནས་དེ་ལ་མིང་གཞི་ལབ་ཀྱི་ཡོད་ར་ཧ་སོང་། ཡི་གེ་ཡ་གཙོ་བོ་ནང་ནས་དེ་ལ་མིང་གཞི་དེ་ཀ་ག་ང་མིང་གཞི་རེད། དེ་ནི་གང་ལ་ར་ད་ར་འདི་མགོ་ཅན་རེད་དོ། ག་རེ་བྱས་ཁོ་ཀ་ག་ཅིག་མགོ་སྒང་ལ་འདུག་ལབ་ར། དེ་ནི་ས་འདི་མགོ་ཅན་རེད། ག་རེ་བྱས་ལབ་ན། ས is མགོ་ཅན because ས is on the head of ག་ར། on the head of ག་སྒང་ལ་བསྡད་འདུག་དོ། སེམ་ར་གཅིག་པུ་གཅིག་རྐྱང་ལ། ལ་དེ་གཅིག་པུ་གཅིག་རྐྱང་རེད་ད་ལ་ཧ་སོང་། ལ་དེ་མགོ་ཅན་རེད་དོ། ག་རེ་བྱས་ལབ་ན་ལ་དེ་ང་ག་ཅིག་ར་མགོ་སྒང་ལ་འདུག་པ་ལབ་རེད་ད། ལ is མགོ་ཅན because ལ is on the head of ང་རེད་དོ། དོ། ཨོ་ད་ང་ཧ་གོ་ཡོད། ད་ཧ་གོ་སོང་། ད་དེ་ནི་གང་རེད་ཧ་གོ་སོང་། དེ་ནི་གང་རེད་ད་ཧ་གོ་ད་ཡིན་ད། དེ་ནི་གང་རེད་ང་ར་འདི་ཀློག་ད། ཐ་མ་དེ་ཀློག་ད། Which one? ཐ་མ་ལཱསྚ་དེ་ཐ་མ་དེ། ལ་ལ་ཀ་བཏགས་ལྐ། ཐ་མ་ཐ་མ་དེ་ཐ་མ་དེ་ཀློག་ད། ལཱསྚ་དེ་ཀློག་ད། དེ་དེ་དེ། ལ་ང་བཏགས་ལྔ། ལ་ང་བཏགས་ལྔ་ར། ད་ང་ལ་ང་བཏགས་ལྔ་ནས་ནི་མགོ་ཅན་ནང་མིང་གཞི་སྟོན་ན་དེ་ནི་གང་རེད། ང་། ང་ག་རེ། ང་ག་རེ། ང་དེ་ག་རེ་མགོ་ཅན་རེད་མིང་གཞི་རེད། མིང་གཞི། ང་མིང་གཞི་རེད་འདུག་ར། དཔེ་ཡག་པོ། དེ་ནས་ལ་དེ་ག་རེ། མགོ་ཅན། ཨོ་ཁེ། དཔེ་ཡག་པོ། ལ་མགོ་ཅན་རེད་འདུག་ར། དེ་ནས་ང་དེ་ནས་ཨི་རེག་ནོར་བུ་ཡིན་ན། དེ་ནས་ཨི་རེག་ནོར་བུ་དེ། ས་ཀ་དེ་ག་ག་ཅི་ར། མིང་གཞི་དང་མགོ་ཅན་སྟོན་ད། ག་ལ། ས་ཀ་དེ་ག་དོ། ས་ཀ་དེ་ག་ག་ཅི་ར། ང་ལ་མིང་གཞི་དང་མགོ་ཅན་སྟོན་ད། ས་དེ་མགོ་ཅན་ཡིན། ཀ་དེ་གཞན་པ་དེ། གཞན་པ་དེ་ག་རེ། གཞན་པ་དེ་ག་རེ། དེ་ནི་རེད་ནོ། མོ། མོ། མོ་གི། ག་རེ་དེ་ནི་རེད་ནོ། མ་གི་གུ་མི་ང་། ཨོ་ན་མ། མ། མ་གི་གུ་མི་ང་མིང་། ཨོ་མིང་གཞི། མིང་གཞི་རེད་འདུག་ར། དཔེ་ཡག་པོ། ད་འདི་ཁྱོད་ཚོ་ཤེས་འདུག་ད་འདི་ཤེས་འདུག་ར། དཔེ་ཡག་པོ། འདི་ལས་སླ་བོ་རེད། དེ་ནེག་སི་ཊི་ད་དེའི་མཐའ་མ་ཞིག་ཏོ། དེ་ཁྱོད་ཚོ་དེ་གསར་པ་རེད་ད། ད་དེ་ཡག་པོ་ལྟ་ལོ། ཚང་མ་ཀོན་སེན་ཊེ་རེཊ་ལ་ནི་ཡག་པོ་དོ་སྣང་བྱེད། ཡག་པོ་དོ་སྣང་བྱེད་ཡ། འོ་སོང་དེ་ལ། དེ་ཨི་ཟི་ཡོད་དང་ལས་སླ་བོ་ཡོད་རེད། དེ་ཡིན་ན་ཡག་པོ་དོ་སྣང་བྱེད་ཡ་ལོ། ད་ང་ལ་དེ་དང་པོ་ང་ལ། ཡ་བསྟན་འཛིན་བདེ་ལེགས་ཀློག་དང་། དེ་ལ་ཡི་གེ་དེ་ཀློག་དང་ང་ལ། ག་ག་རེ། ལོག་པའི་ཡི་གེ། ག་ཚོད་འདུག་ལོག་པའི་ཡི་གེ་ག་ཚོད་འདུག་ལོག་པའི་ཡི་གེ་ག་ཚོད། འདི་ག་ཚོད་རེད་འདི། ལྔ། ལྔ་ར། དཔེ་ཡག་པོ། ལོག་པའི་ཡི་གེ་ལྔ་ལ་ཟེར། ལོག་པའི་ལབ་ན་ག་ལ་ཧ་གོ་ཡས། ལོག་པའི་ལབ་ན་ར་ང་ཚོ་རི་ཝར་སི་རི་ཝར་སི་ཡོད། རི་ཝར་སི་བྱེད་ཤེས་ཀྱི་ཡོད་ཁྱེད་ཚོ། རི་ཝར་སི་བྱེད་ཤེས་ཀྱི་འདུག་རི་ཝར་སི་བྱེད་ཤེས་ཀྱི་ཡོད། ཝའི་ཝའི་ཝའི། དེ་ནི་འདི་ལ་ཝེར་བྱེད། དེ་ནི་འདི་རི་ཝར་སི་ར། དཔེ་ཡག་པོ་ར། རི་ཝར་སི་བྱེད། དེ་ནི་ཨི་ལེག་ནོར་བུ་རི་ཝར་སི་བྱེད་ཤེས་ཀྱི་ཡོད། གཅིག་བྱས་ན། གཅིག་བྱས་ན་རེད་ཟེར་ར། ཨོ་ཁེ། ཡ་ཡ། དེ་ནི་བདེ་ལེགས་ར་རི་ཝར་སི་བྱེད་ལ་ར། དེ་ནི་ཨི་ལེག་འདི་སི་པིན་བྱེད་ཀྱི་འདུག་རི་ཝར་སི་འདི་མར་ད། རི་ཝར་སི་ལབ་ན་ང་ཚོ་འདི་བྱེད་ཀྱི་ཡོད་དེ། དུས་གཡུག་གི་ཡོད། ཨབ་སའིཌ་ཌའུན་འདི་བྱེད་ཀྱི་ཡོད། དེ་ལ་རི་ཝར་སི་ལབ་ཀྱི་ཡོད་ད། དེ་བྱེད་ཤེས་ཀྱི་ཡོད་དེ་ནི་བདེ་ལེགས། བྱེད་ཤེས་ཀྱི་མི་འདུག་ཨོ་ཁེ། ཡ་ཡ། རྩེད་མོ་རྩེ་ར། འགྲིག་འདུག་ད་འདི་ལ་ལྟ་ལོ། དེ་ལ་ལོག་པའི་ལབ་ན་ང་ཚོ་རི་ཝར་སི་ལབ་ཀྱི་ཡོད་ད། འོ་སོང་། དེའི་ཡི་གེ་དེ་ག་རེ་རེད་ཤག་དེ་སུས་ཀློག་ཤེས་ཀྱི་ཡོད། ང་ལ་ལག་པ་བརྐྱངས་དང་། དེ་ང་ཀློག་ཤེས་ཀྱི་ཡོད། ལག་པ་བརྐྱངས་དང་། ཀློག་ཤེས་ཀྱི་ཡོད། དེ་ཡི་གེ་ཀློག་ཤེས་ཀྱི་ཡོད། ཏ། ཏ་རེད་ལ་ཟེར། དེ་ནི་ཕྱི་ཡི་ག་ཀློག་ཤེས་ཀྱི་ཡོད་ལ་ཟེར། དེ་ནི་བདེ་ལེགས་ཀྱི་ཏ་རེད་ལ། དེ་ནི་ཕྱི་ཡི་ག་དེ་ཡི་གེ་དེ་ག་རེད། That one? Yes, yes, དང་པོ་དེ། ཏ། ཏ་རེད་ལ་ཟེར། ད་ཁྱོད་ཚོ་ཏ་འདི་ཏ་མ་རེད་ད་རོ། ག་རེ་བྱས་ན་ཏ་དེ་ང་ཚོ་རི་ཝར་སི་ཆགས་ཚར་དོ། ང་ཚོ་དངོས་གནས་བྱས་ན་ར། ཏ་དེ་དངོས་གནས་བྱས་ན་ག་ནས་ཡོད་རེད་ལབ་ན་ཏ་འདི་ནས་ཡོད་ར། རི་ཡ་ལི་ཊི་ཏ་ག་ནས་ཡོད་རེད་ལབ་ན་འདི་འགྲོ་ཡོད་ར། དེ་ལ་ཏ་དེ་རི་ཝར་སི་བྱས་བཞག་མི་འདུག་ད་ག་ནས་ཀློག་གོ་ལབ་ན། དེ་ལ་ཏ་དེ་ཨིང་ལིཤ་ཡི་གེ་ཞིག་ཏོ། དེ་ལ་ཏ་ཀློག་དེ་ཨིང་ལིཤ་ཡི་གེ་འདི་ཀློག་དང་། ང་ལ་མི་གཅིག་གིས་འདི་ཀློག་དང་། མི་གཅིག་ཀློག་དང་། འདི་ཀློག་ཏ་ལོ་ཏྲ་རེད་དོ་ར། གཅིག་པུ་གཅིག་ཡང་ང་ཚོ་དང་པོ་དེ་ག་རེ་ལབ་ན་ར། ཏ་ལོ་ཏྲ་རེད་ད། འོ་སོང་། ལ་ད་ང་ལ་ཕོ་ལོ་བྱེད་དང་། ངའི་རྗེས་ལ། ཏ་ལོ་ཏྲ་ལ་ད། ཏ་ལོ་ཏྲ། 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 ཨོ་ཁེ། དེའི་རྗེས་ལ་དེའི་ཏ་ལོ་ཏྲ་ཆགས་སོང་། དང་པོ་ཏ་ལོ་ཏྲ་ཆགས་སོང་། དེ་ཡི་གེ་གཉིས་པ་དེ་ག་རེད། དེ་གཉིས་པ་དེ་ཡི་གེ་ག་རེད། དེ་ཐ་རེད་དོ། ཁྲ། ཐ་རེད་དོ། དེ་ནི་ཐ་ལོ་ཁྲ་རེད་དོ། སོང་། ཐ་ལོ་ཁྲ། དང་པོ་དེ་ཏ་ལོ་ཏྲ་ཆགས་སོང་། ཏ་ར། ཁོ་དང་པོ་ཡི་གེ་དེ་ཏ་ར་བྱས་ཙང་། དེ་ཏ་ལོག་ཏྲ་རེད་དོ། སོང་། ཏ་ལོག་ཏྲ་བྱས། དེ་ནི་གཉིས་པ་དེ་ཐ་ལོག་དེ་རེད་ད། ཐ་ལོག་ལ་ནི་དེ་ལབ་དགོས་རེད་ད། ང་ཚོ་ཏེས་ཀོ། དེ་ལབ་ཀྱི་ཡོད་ས། ཏ་ལོག་ཏྲ་ར། སོང་། ཐ་ལོག་དེ་ནི་སེ་ཀེན་ཌི་གཉིས་པ་དེ་ཐ་ལོག་ཁྲ་ཆགས་སོང་། དེ་ནི་གསུམ་པ་དེ་ག་རེད། ཁྲ། གསུམ་པ་དེ་ར། ཁྲ། དེ་ག་རེད། ཐ་ལོ་ཁྲ། ཐ་ལོ་ཁྲ། ཐ་ལོག་ཁྲ་ར། དཔེ་ཡག་པོ་ར། ཐ་ལོག་ཁྲ་རེད་ད། དཔེ་ཡག་པོ། དེ་ནི་བཞི་པ་དེ་ག་རེད། ན་ལ། ན། ན་ལོ། ན། དེ་ནི་རེད་ནོ། ན་ལོག་ན་ར། དེ་ནི་གཞན་པ་སུ་རེད། སུས་ཤེས་ཀྱི་ཡོད། བཞི་པ་དེ་སུས་ཤེས་ཀྱི་ཡོད། དེ་ནི་དབང་ཕྱུག་ལགས། ན། ན། ན་ལོག་ན་ར་ལེ་ར་ཟེར་ར། དེ་ནི་ཨི་རག་ནོར་བུ་འདི་ག་རེ། སུས་ཤེས་ཀྱི་ཡོད། ན་ལོག་ག་རེ། ན། ན་ལོག་ན། ད་རང་སེམས་ང་ཚོ་པྲོ་ནའུན་སི་ད་རང་ན་ག་ཅིག་པྲོ་ནའུན་སི་རེད་ད་ར། ན་ལོག་ན་རེད་ད། འོ་སོང་། ན་ལོག་ན། འོ་སོང་། དེ་ནས་མཐའ་མ་དེ་ག་རེ། མཐའ་མ་དེ་ཀློག་དང་། མཐའ་མ་ཡི་གེ་དེ་ག་རེ་རེད། ཡི་གེ་དེ་ག་རེ་རེད། ཤ། ཤ་རེད་དོ། དེ་ནས་ཤ། ཤ་ཀློག་དང་། ག་ནས་ཀློག་རེད། ཤ་རི་ཝར་སི་བྱེད་དོ། ཤ་ལོ། ཤ་ལོ་ཤ། ཤ་ལོ་ཤ་ལའོ་ར། ཤ་ལོ་ཤ་ར་ར། ཤ་ལོ་ཤ། ཡང་བསྐྱར་འདི་ལ་ལབ་མཁན་ཅིག་ཡོད་རེད། ཤ་ལོ་ཁ་ལབ་མཁན་ཅིག་ཡོད་རེད་ར། ད་འདི་ལ་ཀློག་སྟངས་གཉིས་འདུག་ཤ་ལོ་ཁ་ལབ་ཡ་དང་ཤ་ལོ་ཤ་ལབ་ཡ་ཞིག་འདུག་ར། ཤ་ལོ་ཤ་ལོ་ཀློག་འགྲིག་གི་རེད་ད། ཧ་གོ་སོང་། ཨོ་ཁེ། ད་ལྟ་ང་རང་སུས་ཤེས་ཀྱི་འདུག་ལྟ་ཡིན་ན། ང་རང་བསྟན་འཛིན་ལྷ་མོ་འདི་དང་པོ་དེ་ཀློག་དང་། ཐ་ལོ་ཏ། ག་རེ། ཐ་ལོ་ཏ། སྐད་ཆེན་མོ་རྒྱག་དང་། ཏ་ལོ་ཏ། ཏ་ལོ། ཏ་ལོ་ག་རེ། ཏ་ལོ་ཏ། ཏ་ལོ་ཏ་ར། དེ་ནི་རེད། དེ་ནི་རེད་ནོ་ར། དེ་བསྟན་འཛིན་ལྷ་མོ་ཏ་ལོ་ཏ་དཔེ་ཡག་པོ་ཀློག་ས། དེ་ནི་ང་ལ་གཉིས་པ་དེ་བསྟན་འཛིན་དབང་ཕྱུག་ཀློག་དང་། བསྟན་འཛིན་དབང་ཕྱུག་སྒུག་དོ། ཨོ་ཁེ། འགྲིག་འདུག་ར། ང་ལ་གཉིས་པ་དེ་འདི་ཀློག་དང་། བློ་བཟང་གྲགས་པ་ཀློག་དང་། བློ་བཟང་གྲགས་པ་དེ་གཉིས་པ་དེ་ཀློག་དང་། གཉིས་པ་དེ། བློ་བཟང་གྲགས་པ་གཉིས་པ་དེ་ཡི་གེ་གཉིས་པ་དེ་ག་རེ། སེ་ཀོན་ཌི་ལེ་ཊར་དེ་ག་རེ། ཤེས་ཀྱི་མེད། ཡི་གེ་གཉིས་པ་ཏན་ཏན་བློ་བཟང་གྲགས་པ་འདི་ག་རེ། འདི་ཡི་གེ་ག་རེ། འདི་ག་རེ། འདི་ང་ལབ་ད། ག་རེ་ར་དེ། ག་རེ། འདི་ག་རེ་རེད། Oh no no. དེ་ལ་མེད། འདི་གང་ལ་དེ། འདི་གང་དེ། ཨོ་དེ། ཨ་རེ། བསྟན་འཛིན་དབང་ཕྱུག་འདི་ད་ནི་མ་མཐོང་མྱོང་མ་སོང་། ཨ་ཧ། མཐོང་མྱོང་མེད། ཨ་ལེ་ཡ་ཡ། དེ་བསྟན་འཛིན་ཨི་ར་ནོ་ད་ནི་འདི་བསྟན་འཛིན་དབང་ཕྱུག་དེ་ལས་ཆགས་ས་ར། ཁོ་དེ་བ་ཊམ་འགྲོ་སོང་ད། བསྟན་འཛིན་ཨི་ར་ནོ་འདི་དེ་ལ་འདི་ཨིན་ཇི་ཀློག་ད། བསྟན་འཛིན་དབང་ཕྱུག་ག་ཨོ། ཆ་ལོག་ཁྲ། ར། ཏ་ལོག་ཁྲ་རེད་ད། འདི་ཡི་གེ་འདི་ཏ་ར། དངོས་གནས་ཡི་གེ་ཏ་རེད་མི་འདུག་འདི་ཏ་རེད་དོ། ཏ་རི་ཝར་སི་ཕྱིན་བསྡད་འདུག་ར། བསྟན་འཛིན་དབང་ཕྱུག་ཨོ། ཏ་འདི་ང་ཚོ་ལོག་ལབ་ནི་ར། ང་ཚོ་འདི་རི་ཝར་སི་ཕྱིན་བསྡད་རྒྱུ་ལ་ལོག་ལབ་དགོས་རེད་ད། ཧ་གོ་སོང་། ཨོ། ཏ་ཐ་ད་ན་ཤ། ཨོ་ཤ་རེད་དོ། ང་ཚོ་ཡི་གེ་ལྔ་ཡོད་རེད་ལབ་དོ། དེ་ལྔ་དོ་ར། ད་འདི་ག་ནས་ཀློག་དགོས་རེད། དེ་འདི་རེད་ནོ། འདི་ཀློག་ད། བསྟན་འཛིན་དབང་ཕྱུག་བསྟན་འཛིན་དབང་ཕྱུག་བསྟན་འཛིན་དབང་ཕྱུག་སོ་རི། བསྟན་འཛིན་དབང་ཕྱུག་འདི་ཀློག་ད། ཨོ། ང་ད་ན་བསྟན་འཛིན་ཨེ་རིག་ནོར་བུ་སྐད་གོ། ངས་བསྟན་འཛིན་ཨེ་རིག་ནོར་བུ། ང་དེ་ཁྱེད་ཚོ་ཚང་མ་མིང་བསྟན་འཛིན་བསྟན་འཛིན་རེད་དོ། ང་དེ་དེ་འཁྲུགས་ཡ། བསྟན་འཛིན་དབང་ཕྱུག་ཡིན་ད། ཨོ། ཅི་ག་ཡོད་རེད། འདི་ག་ནས་ཀློག་རེད། ཨིན་ཇི་དེ། ཨོ་ཨིན་ཇི། ཨིན་ཇི་དེ་གཅིག་པ་རེད། ངས་ཨིན་ཇི། ཨོ། ཏ། ཏ་ཅི་དེ་ནི་དེ་ལ་ཏ་ལོག་ཏྲ་རེད་དོ། ཨོ། དེ་ལ་ཁྱེད་རང་ག་ནས་ཀློག་ལ་ནི་ཏ་ལོག་ཏྲ་རེད་ད། ཧ་གོ་སོང་། ཏ་ལོག་ཏྲ་བྱས། དེ་ནི་འདི་ཡི་གེ་དེ་ག་རེ་རེད་ཤག་བསྟན་འཛིན་དབང་ཕྱུག་ཐ། ཐ་རེད་དོ། དེ་ནི་ཐ་ལོག་ཐྲ་ར། ཨོ། དེ་ནི་གསུམ་པ་དེ་ག་རེ་རེད་ཤག་ད། ད་ག་ནས་ཀློག་རེད། ཏྲ། ད་ལོག་ད་ལོག་དྲ་ལ་ཀློག་མ་རེད། བསྟན་འཛིན་དབང་ཕྱུག་ད་ལོག་དྲ། ཨོ། ཅི་སང་། དང་པོ་དེ་ཏ་ལོག་ཏྲ་ར། དེ་ལ་ཨིན་ཇི་ལ་བྲིས་བཞག་འདུག་ཡིན་ད། དང་པོ་དེ་ཏ་ལོག་ཏྲ་བྱེད་ར། དེ་ནས་གཉིས་པ་དེ་ཐ་ཡིན་ཙང་ར། ཡི་གེ་ཐ་རེད་དོ། ཐ་ཡིན་ཙང་ཐ་ལོག་ཐྲ། དེ་ནས་གསུམ་པ་ཡི་གེ་དེ་ད་རེད་དོ། ད་ཡིན་ཙང་ད་ལོག་དྲ་ར། དེ་ནས་ཡི་གེ་བཞི་པ་དེ་ན་རེད་དོ། བྱས་ཙང་ན་ལོག་ན། སེམ་པྲོ་ནའུན་ལ་འགྲིག་རེད། དེ་ནས་ཤ་ལོག་ཤ། ལ་ད་དེ་དབང་ཕྱུག་ངེད་ཀྱི་སི་ཀི་རིན་ཕོ་རོ་ཛན་ཆགས་སོང་། ཨ་ལེ་ཡ་ཡ། འགྲིག་འགྲིག་ཡ་ཡ། དེ་ཏེས་ཝེཊ་བྱས་འགྲིག་རེད། ཧ་གོ་སོང་། ཏེས་གོ་དེ་ནི་འགྲིག་རེད། ཡ་ཡ། ཁྱེད་ཚོ་བློ་བཟང་གྲགས་པ་ཁྱེད་ཚོ་ཚང་མ་ཤེས་སོང་ཡ། དེ་ཡི་གེ་དེ་ཤེས་སོང་མ་ཤེས་མཁན་སུ་ཡོད་ད། ཤེས་སོང་། ཤེས་སོང་ར། བསྟན་འཛིན་བློ་བཟང་ཤེས་སོང་། བསྟན་འཛིན་བློ་བཟང་ཡི་གེ་དེ་ཤེས་སོང་། ཏེས། དེ་ཤེས་སོང་ར། ཚང་མ་ཤེས་མ་ཚང་མ་དེ་ཡི་གེ་དེ་ག་རེ་དེ་ཀི་ལེར་མ་ཤེས་མཁན་སུ་ཡོད། ཚང་མ་མ་ཤེས་མཁན་སུ་ཆགས། ལག་པ་བརྐྱངས་ད། ང་ཤེས་མ་སོང་ལབ་ད། བསྟན་འཛིན་ལྷ་མོ་ཤེས་མི་འདུག་ར། བློ་བཟང་གྲགས་པ་ཤེས་མི་འདུག་དེ་ནས་བསྟན་འཛིན་བློ་བཟང་དེ་ཤེས་སོང་ལབ་སོང་ར། ད་ལོ། བློ་བཟང་གྲགས་པ་དང་བསྟན་འཛིན་ལྷ་མོ། དེ་ནས་བསྟན་འཛིན་བློ་བཟང་གསུམ་ཡག་པོ་ད། ཁྱོད་ཚོ་སི་པེ་ཤལ་དེ་ནས་ཆོས་རྒྱལ་ག་ག་ཤེས་མི་འདུག་ར་ཡག་པོ་ད། དང་པོ་ཡི་གེ་འདི་ར་ཕར་སི་ཊི་ཡི་གེ་འདི་ར། རི་ཡ་ལི་ཊི་ལ་ང་ཚོ་དངོས་གནས་ལ་ཡི་གེ་འདི་ག་རེ་རེད་ཟེར་ན་ཏ་ར། ཏ་རེད་དོ། རེད་དེ་བསྟན་འཛིན་ལྷ་མོ། ཏ་རེད་དོ་ར། དེ་ནས་ཏ་དེ་རི་ཝར་སི་བྱས་བསྡད་ཡོད་ཙང་ར། ཏ་དེ་ང་ཚོ་ཨ་ལོ་རྒྱབ་ནས་བསྡད་དོ། ཨ་ལོ་རྒྱབ་ནས་བསྡད་ཡོད་ཙང་ང་ལ་དེ་ལ་ག་ནས་ཀློག་དགོས་ར་ལབ་ན། དེ་ལ་ངས་བྲིས་བཞག་དོ་སི་ཧེར། ཏ་ལོག་ཏྲ་ལ་ཀློག་དགོས་ར་ད་ཁོ་ལ་ཧ་གོ་སོང་། ཏ་ལོག་ཏྲ་བྱས། དེ་ནས་ཡི་གེ་གཉིས་པ་དེ་སེ་ཀེན་ཌི་ལེ་ཊར་དེ། སེ་ཀེན་ཌི་ལེ་ཊར་དེ་ག་རེ་རེད་ཤག་བསྟན་འཛིན་ལྷ་མོ། སེ་ཀེན་ཌི་ལེ་ཊར་དེ་ག་རེ་རེད་བསྟན་འཛིན་ལྷ་མོ། ཐ་རེད་དོ། ཐ་ཡིན་ཙང་ར་ཐ་ཡིན་ནི་ག་ནས་ཀློག་དགོས་ལབ་ན་ཐ་ལོག་ཐྲ་ལ་ཀློག་དགོས་ད། ཐ་ལོག་དེ་ལ་ང་ཚོ་དང་པོ་དེ་ཏ་ལོག་ཏྲ་ཆགས་སོང་། ནི་གཉིས་པ་དེ་ཐ་ལོག་ཐྲ་ལ་ཀློག་དགོས་ད་ཧ་གོ་སོང་། ཨོ་ཁེ། དེ་ནས་ཡི་གེ་གསུམ་པ་དེ་ག་རེ་རེད་ཤག་དེ་ནི་ཆོས་རྒྱལ་ག་ལ་ད་དེ་ཡི་གེ་ག་རེ་རེད་ཤག་ད་ག་རེ། དེ་ཡི་གེ་གསུམ་པ་དེ་ག་རེ་ད་རེད་དོ། ཡི་གེ་གསུམ་པ་དེ་ད་ཡིན་ཙང་ར་དེ་ནི་ད་ལོག་དྲ་ཧ་གོ་སོང་། ད་ལོག་དྲ་ལ་ཀློག་དགོས་ད་ཧ་གོ་སོང་། ད་ང་ཡི་གེ་ཨིང་ལིཤ་ལ་ངས་ཁྱེད་རང་བྲིས་བཞག་པ་དེ་ད། ཡི་གེ་གསུམ་པ་དེ་ག་ནས་ཀློག་ལབ་ན། It's 2:15. ཡང་ལ། རེད། 2:15. རེད། རྒན་ལགས། ལ་ད། སྐར་མ་ག་ཚོད་ཡོད་རེད་ད། སྐར་མ་ག་ཚོད་ལྷག་ཤག་དེ། ད་ནི་ཨོ་སི་ཏུ་ཨོ་སི་ཏུ་ད་ནི་ཨོ་སི་ཏུ་སྐར་མ་10་15་ཅིག་ཡོད་ས་རེད། དེ་ནི་ང་ཚོ་བི་ཟི། དེ་ནི་ང་ཚོ་བི་ཟི་ཡོད། 10་15། ཨོ། I wanna go eat lunch. སུ་དེ་ནི་བློ་བཟང་གྲགས་པ་ཡིན་པས། བློ་བཟང་གྲགས་པ། ཨ་མདོ་ཆུ་ཚོད་ག་ཚོད་ཨ་མདོ་ཡོད་རེད། When does class end? དེ་རིང་། སུ་སུ། རྒན་ལགས་ནམ་རྒྱུན་ང་ཚོ་འཛིན་གྲྭ་ཆུ་ཚོད་2་པ་དེ་སྐར་མ་15་ཚར་ར་ཡིན་ན་ད་ལྟ་ཆུ་ཚོད་2་པ་དེ་སྐར་མ་16་རེད་འདུག་དེ་རིང་ང་དེ་ཨོ་ཕིས་ལ་ར་ཨོ་ཕིས་ལ་ང་དེ་རིང་ཨེགས་ཊ་ར་ཊའིམ་ཨེགས་ཊ་ར་ཊའིམ་ཁྱེར་ལ་སོང་དུས་ཚོད་ཐེ་བ་ཁྱེར་ལ་སོང་ང་ལ། What time do we end? 2:20? ཨོ་ཁེ་ཡ་ཡ་དེ་ང་ཚོ་དུས་ཚོད་རྫོགས་ཚར་ཤག་ང་དེ་དྲན་པ་བརྗེད་ཤག་དུས་ཚོད།